ད་ཡ་བེཌ་ལག་ཅིག་ཆགས། Hey, I'm my love. ང་ནི་ཚོགས་པའི་མ་འགྲོ་ཡ་ཡིན། ཨོ་ཤེ། ཆོ་བ། ག་རེ། ནེ་མ་ནེ་མ་ལ་ས། གཟུགས་པོ་དུ་འདྲ་འོ་ར། ད་འདི་རྒྱབ་དེ་ག་རང་རེད། ད་ང་ཚོ་འགྲོ་འགྲོ་འགྲོ་ག་རེ་ཨ་ལེ་ང་ལ་དྲིས། འདི་ཇོ་ལགས་ཀྱི་ཇོ། Okay, ཚང་མ་ལོ། Welcome back. Welcome back to Abu Kama channel. So, ད་དེ་རིང་། Me and my love ང་གཉིས་ཚོགས་པའི་མ་འགྲོ་ཡ་ཡིན། སང་ཚེས་10་རེད། ད་དེ་རིང་འགྲོ་ཡ། ད་ང་གཉིས་ཀྱི་ first ride དེ་རེད། After so many years. ང་གཉིས་ཀྱི་ first ride དེ་རིང་ང་ཚོ་ཚོགས་པའི་མ་གི་ལམ་ཁ་ཁ་ཁ་འགྲོ་ཡ་པ། དེ་མ་འདི་ལམ་ཁ་དེ་བཟོས་བསྡད་ཡོད་རེད། ཐལ་ལ་སུ་པེ་རེད། ལམ་ཁ་དཔེ་ཞེ་ན་ཚོ་ཆགས་བསྡད་ཡོད་རེད། འོ་དེ་ཕྱིན་ནས་ང་ཚོ་ལམ་ཁ་གཞན་པ་སའིཌ་ནས་འགྲོ་ཡ་ཡིན། ཇོ་གི་ནི་ན་གར་སའིཌ། ཇོ་གི་ནི་ན་གར་གི་བྷས་སི་ཊེན་ཌི་འོ་དེ་ཡིན་ནི་མ་ཤཱལ་སའིཌ་ཡོད་ཆུ་རྒྱལ་ས། འོ་དེ་ཡིན་ནི་མ་འགྲོ་ཡ་ཡིན། ད་ཅི་དེ་སྔོན་དེ་བ་ནི་ཚེ་རིང་དང་ངེད་ཀྱི་ཧན་ཊར་གུ་རུབ་ཅིག་ཡོད་ར། ཁོང་ཚོ་འགྲོ་སོང་ར། འོ་དེ་ཁོང་ཚོ་ལམ་ཁ་འོ་དེ་འགྲོ་ཤི། ད་འོ་དེ་གི་ཚེ་རིང་གིས་ང་ལ་མེབ་བཏང་སོང་། འོ་དེ་ཡིན་ཤོག་ལབ་སོང་། སོ་དེ་རེད། ཨ་ནི་ངེད་ཀྱི་བའིག་དེ་དེ་བ་དེ་ལ་བཞག་ཡོད། ད་རྒྱུན་རིང་པོ་ཅིག་འགྲོ་སྐོར་དང་ང་གཉིས་མཉམ་དུ། ཁ་མ་ཉི་མ་མང་པོ་ཞིག་འགྲོ་ཚར་རེད། ལོ་མང་པོ་ཞིག་སྔོན་ནས་ང་གཉིས་མང་པོ་ཞིག་ས་ཆ་ག་བ་ག་ས་མཉམ་དུ་འགྲོ་ཚར་རེད། This time ད་གོ་ནི། After like so many years. ད་བའིག་འདིར་དེ། Bike is ready. ངེད་ཀྱི་ཅ་ལག་པུ་ར་དེ་སའིཌ་བེག་ནང་བླུགས་ཡ་རེད། ད་ཡིན་བེད་སྤྱོད་ཡག་པོ་བྱེད་དགོས་མ་རེད་དེ་ཅག། མོ་སའིཌ་བེག་ང་ཚོ་བེག་པེག་འཁྱེར་ཡོད། བེག་པེག་མ་འཁྱེར་ལ་ཡིན་པ། དེ་ཤོལ་ཌར་ནང་རོགས་ལམ་ཚང་མ་འདི་ནང་བླུགས་ལ་ཡིན་པ། འདི་ནང་བླུགས་ན་རྒྱབ་ཁ་བྱང་ཆུང་མ་རེད། རྒྱབ་ན་རྒྱབ་ཡོད་མ་རེད། མེབ་འདི་ནང་ལྟ་ཡ། ཨ་ཅ་ལག་ཉོ་གི་འདུག་བེད་སྤྱོད་བྱེད་དགོས་མ་རེད། སི་ཀི་རིན་ཊཆ་ཕྱི་ལོགས་ནས་ཡོད་རེད། ཡོད་རང་། ཡིན་རོ་ཡིན། ཨོ་འཇམ་པོ་འདུག་བས་དེ། ངས་ཀྱི་གྷི་ལབ་སི་ད་འདི་མཐོང་ཡ་མི་འདུག་ཁ་སང་གཞན་པ་དེ། ད་ལྟ་དེ་གོ་འགྲོ་སོང་། འདི་དང་ཁ་སང་གཉིས་པ་དེར་གྷི་ལབ་སི་གཉིས་ཡོད་ང་ལ། ཨོ་དེ། ཡ་ད་ཁྱེད་རང་ཚོ་ཡག་པོ་གཟིགས་ཡ་ད། ད་ངས་ག་འདྲ་བཏང་གི་འདུག་ད། བཏང་གི་ད། ཙི་ད། ཨིན་སྐད། བའི་ཀར་སོ་བར། གོས་ཐུང་བདེ་པོ་གོན་མི་འདུག་བའི་ཀར་གི། ཧ་ཡ་མ་གོས་ཐུང་བདེ་པོ་ཅིག་དགོས། ཀམ་ཕོར་ཊེ་བལ། ཀམ་ཕོར་ཊེ་བལ། ཀམ་ཕོར་ཊེ་བལ་འོ་ན་ཅི་ཡེ། ད་དཔའ་མོ་དེ་འདྲ་བཏང་འགྲོ་བ་ཟིན་དུ་ཟིང་ལངས། ཟིང་ལངས་ལེ། ཡེས། ཚར་དང་། འདི་ཕར་ཁྱི་གེ། ཨོ་ཀེ། ཆོ་བ་ཡེ་ཆུ་བོ། མུབ་བྱེད་འདུག་མི་འདུག་ཆི་དུམ་དེ་ཆི་དུ་རེད། ཆི་དུ། མ་ལེ་མུབ་ཁ་ཆོ་འདི་མ་ཐུར་རེད་དོ་ནི། ཤེ་ན་ཚོ་ཉོ་བྱ། ཤེ་ན་ཚོ་ཉོ་བྱ་སི། ཐུར་ནི་ང་རེད་ཁ་ལེན། ཡ། ད་འགྲོ་འགྲོ་འགྲོ་ཤག་ཤག་འགྲོ་ཨ་ཙི། འདི་ག་རེ། ཀེམ་ར་འདི་ད་དཔའ་མོ་ལག་པ་སྤྲད་ཡ་འདུག་ཐུ་བ་གང་ཤར། བ་ནང་འདི་ནང་ལ་ཐུ་བ་གང་ཤར། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་དུས་གང་དེ་ཁ་ཚོད་ཐུང་ཐུང་བྱས། ད་ལྟ་ཆུང་ཡོད་དེ་ས་ནི་ཁྱོད་དུང་ལས། རོགས་པ་འཆམ་པའི་ངང་དུ་མཚམས་མཚམས་ཀྱང་ཀྱང་བྱེད། དགའ་ཉེ་ཆུང་ཆུང་དེ་ཚོ་ཡང་མེད་པ་བཏང་བྱེད། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་ད་ཤེས་བྱེད། པ་པ་དེ་ཁྱེད་ཚོ་ཨིན་ནིང་རྗེས་མ་ཅིག་ལ་ཐུག་ནས་འཁྱམ་ག་ ན་རི་གི་མར་ཀེཊ་དཀྱིལ་མ་རེད། ཨ་ནི་ནམ་རྒྱུན་ང་ཚོ་དེ་ལ། བྷས་སི་ཊོབ་ཡོད། ཨ་ལེ་དེ་ལ་བྷས་སི་ཊོབ་ཅིག་ཡོད་རོང་བ་ལ་ཤ་ཟ་ས་ཞིམ་པོ་ཅིག་ཡོད་ར། དེ་བྷས་སི་ཊོབ་ལ་མི་དེ་ཚོ་ཁ་ལག་ཟ་ག་འགྲོ་གི་རེད། ཤ་ཟ་ས་ཤ་དང་དེ་འདྲས་དེ་འདྲས་ཡོད་ཡ། དཱ་བ་ཅིག་ཡོད། དཱ་བ་དེ་ག་རང་ཡོད། ངས་དཱ་བ་དེ་སྟོན་དགོས་ད། དཱ་བ་དེ་ཡང་ང་ཚོ་བོད་པ་མང་པོ་ཁ་ལག་ཟ་ག་འགྲོ། ང་ཚོ་སྔོན་མ་དེ་ལ་གསུམ་བཅུ་དུས་དྲན་དེ་ལ་སྐད་འབོད་རྒྱག་ལི་ར་མཚམས་མཚམས་འོང་དེ། དཱ་བ་འདི་རེད་དེ། འདི་རང་རེད། འདི་ཤ་ཟ་ས་ཞིམ་པོ་ཞེ་པོ་ཅིག་ཡོད་རེད། བྷས་སི་ཊེན་འདི་རེད། ཨ་ནི་འདུག་དེ་ནས་མར་འགྲོ་ཡ་རེད་ལ་ལམ་ཁ། ད་འདི་ལམ་ཁ་འདི་ཌའི་ཝར་ཤན་ནས་ང་ཚོ་ལམ་ཁ་གཞན་པ་རེད་ད་འདི། ད་འདི་ནས་མར་ང་ཚོ་མེབ་ལྟ་ནས་འགྲོ་ཡ་ལམ་ཁ་ཞེ་དྲག་ཡག་པོ་ཧ་གོ་མེད་བ། ག་རེ། གོ། འགྲིག་ཚན་པས། ག་རེ། སར་སྭ་ཏི་མ་ཏཱ་ཊེམ་པལ་འགྲིག་འདུག་ཨ། འདི་ལམ་ཁ་འདི་གང་ཚ་ལམ་ཁ་ཆུང་བ་སླེབས་ས། རང་ང་ཚོ་བ་ར་མ་ཆར་ལ་ས་བ་ར་མ་ཆར་ནས་གེ་ས་ནས་ར། སྐར་མ་15་འགྲོ། སྐར་མ་15་ཟེར་ར་ནི་ལམ་ཁ་འདི་ཆུང་གི་མེད། ལམ་ཁ་ཊར་ནིང་རྐྱང་རྐྱང་བྱས་ར། ཨ་ནི་མཐོན་པོ་ཞེ་པོ་རེད་འདུག་ད་རི་གི་རི་སྒང་སྒང་མཐོན་པོ་སྒང་སྒང་རོ་རེད་ཤག་ར། དེ་ནས་མར་འགྲོ། ཡ་སྒང་འདི་ཚོ་མར་མ་གི་མཐོང་གི། All right, guys. ད་ད་ཅི་ང་གཉིས་དེ་སྦག་སྦག་བཏང་སླེབས། ད་སྤར་མོ་བཏང་སླེབས་སོ། རྒྱབ་དེར་དཀའ་ལས་ཁག་སྐྱེ། སྤར་མོ་ཡོད་ཡག་པོ་བཏང་གི་ཚོ། ཁྱོད་རྒྱབ་དངོས་གནས་བསྡད་དགོས་འདུག་ན་ཧ་གོ་སར། ད་ང་ཚོ་ལམ་ཁ། རྒྱབ་ལ་ར་འདི་ག་ཅིག་འདི་རྡོག་ཐོ་ཨེ་འདྲ་འགྲོ་གཉིས་འདི་དོ། འདི་གཉིས་ག་ལ་ད་གིན་དེ་ལ་བཞག་སྟག་ད་ངས་དེ་ག་འདྲ་བཞག་ཡིན་རྐུབ་ན་གི་རེད་ལ་ཡིན། ནའི་མ་ནའི་མ་ལ་སི་ར། གཟུགས་པོ་དུ་བན་འགྲོ་གོ་ར། ད། འོ་དེ་རེད། ད་ང་གཉིས་ད་ད་ཅི་སྤར་མོ་འགྲེལ་བཤད་རྒྱག་ས། བྷས་སི་ཊེན་ཇུ་ན་བྷས་སི་ཊེན་1། མན་ཌི་འགྲོ་ཡ་ལམ་ཁ་གཉིས་ཡོད། སོ་ང་ཚོ་ལམ་ཁ་གཞན་པ་ད་འགྲོ་ཡ་ཕར་སི་ཊའིམ་འགྲོ་ཡ་རོ། ཨ་ནི་ལམ་ཁ་not bad། ལམ་ཁ་not bad། ལམ་ཁ་ཡག་པོ་འདུག་ད་ཡང་ལམ་ཁ་སྡུག་ཅག་ལས་ད་ལྟ་ཨའོ་མ་སི་ད་ད་ང་ཚོ་འགྲོ་ཤ་འགྲོ་སྐྱོད་བྱོས་ར་དེ་ལམ་ཁ་དཔེ་ཡག་པོ་འདུག་ལག་པ་ཆུང་ཆུང་ལི་འདུག་ཆེན་པོ་ལི་འདུག་ཊར་ནིང་དཔེ་མང་པོ་འདུག་ད་འོ་དེ་རེད་ཤག་བའིག་གཏོང་དུས་སྐྱིད་པོ་འདུག་ཡང་། འདི་ཁེག་འདུག་ལབ་པར་ཕ་ཅན། འདི་ཡ་ཁེག་རོགས་ནི། སུ་འདུག་ལབ་པར། འདི་སའིཌ་མང་གི་ད་མཐོང་དེ་ཁྱོད་ལག་པ་འཆང་དང་པོ། ག་ཚོད་མཁྲེགས་པོ་འདུག་མཐོང་དང་བ་ས་འདུག་རིགས་གཏན་འཇགས་རིགས་ཀྱི་མ་འགྲོ་དེ། དཀར་རྩི། མ་རེད། འདི་རྡོག་རྡོག་འདི་ཕར་འདི་གས་བཏང་ན་འདི་མར་ལུས་འདུག་ཡང་། བཏང་ཡང་འདི་གེབ་དེ་ག་རང་རེད། དེ་ཡིན་ནི་འདི་ག་བར་དུ་གེབ་མ་སོང་མི་འདུག་ད་བཏང་ཡང་བའིག་བཏང་། འདྲ་མི་འདུག་བའིག་བཏང་མེད། འདྲ་བོ་མི་འདུག་ད་ང་ཚོ་འགྲོ་འགྲོ་འགྲོ་ག་རི་རི་གཅིག་པུ་ར་ཡར་འཛེགས་ཡར་མར་བབས་ཚར་ཡིན། ད་དེ་ན་རི་གཅིག་མར་བབས་བསྡད་ཡོད་ད། ལམ་ཁ་ལམ་ཁ། ལམ་ཁ་མཐོང་དེ་མ་ཨ་མའོ་དེ་ལ། འདི་པར་དེ་སྡུག་ཅག་འདུག་ག་ཨ་ནི་རྒྱ་གར་གའུ་མེད་ས་ལ་ལི་རོ་ལམ་ཁ་ཡང་རྡོ་རུ་རྡོ་རུ་འགྲོ་ད་འཕྲོ་བརླག་འགྲོ་གི་འགྲོ་གི་འདུག་རོ་ཡ། ཡང་རྒྱ་གར་གྱི་གའུ་དང་འདི་ལི་རོ་ཡང་འདི་ལམ་ཁ་ཏིས་ཡག་འགྲོ། ད་ཐ་ན་འདི་ས་ཆ་ཁུག་ཀྱོག་འགྲོ་ཞིག་རེད་འདུག་ཨ། མཐོང་གི་འདུག་དེ་ས་ཆ་ཨ་འདྲའི་ཕྱིན། དེ་ནི་མ་ཨོ་སི་ཏོ་འདུག་ད་འདུག་རང་ད་མར་ཤ། དེ་ནི་མ་པུ་ར་ས་ཁྲ་ཡང་སེ་ཡང་སེ་ལུག་གི་ཡོད་ས་རེད་བ། འོ་དེ་བཞིན་ཚང་མ་འདི་བྱས། འདི་སའིཌ་འདིར་འདུག་འདི་གང་སའིཌ་པུ་ར་སི་མེན་རེད། ད་དེ་ནི་མ་ཨ་ལེ་ཀ་ལྟར་འདུག་འདི་ནི་མ་མཐོང་གི་ཡོད་ན་དེ་རྒྱུག་ཆུ་ཆེན་པོ་ཞེ་པོ་ཞིག་འདུག་དེ། ཆུ་སྙིང་རྗེ་ལ། ཆུ་བེད་ཁོ་ར་སི་ཊིལ་རེད་སི་ཊིལ། འགུལ་སྐྱོད་ཅན་མ་བཏང་ཡ་ཆུ། ཆུ་དེ་ཡང་གཡུག་གཡུག་གི་ག་ལ་འདུག་གཡུག་མདོག་ག་ལ་འདུག་ད། ལྗང་ཁུ་ཅིག་ཡོད་ལྗང་ནག་རེད། ཨ་ལས་ད་ངས་ཁོ་ཚོ་ཇ་བཏུང་འདིར་བསྡད་ཤི་ད། ད་བཏུང་རེད། ད་འགྲོ་ལ་མ་ཡིན་གྱི་མི་བསྡད་གཏོང་གི་མ་རེད་ད་ཡ་ཆུང་ངོ་ཤེས་ལ། ད་ངས་ཀུན་དགའ་དང་ཚེ་རིང་དང་རོགས་པ་ཚང་མ་དེ་ཇ་བཏུང་འདུག་ཨ་ད་དེ་ཡིན་གྱི་མིན་གྱི་ཁོ་དེར་བཏུང་བ་ཡིན་པ་འདྲ་བོ་ཞིག་ཡིན་འདུག་ད་ང་ལ་ཇ་བཏུང་ས་མང་པོ་ཐུག་ས་ཅེས་ཚང་མ་ཚང་ཡོད་ཨ། ད་དེར་སོང་ལ་དེ་བཏུང་དེ་ཡིན་ཇ། ཡ་སྤྲོད་གཏོང་དགོས་ཤི་རྒྱ་གར་མི་ཆགས་པ་ཞིག་འདུག་ར། ང་གཉིས་གཅིག་པུ་ཅིག་ནས་སོང་ད། དེ་ཨ་ཁོ་ཡ་ཨོཕ་རོཌ་ཞུས་བཏང་གི་ཡོད་འགྲོ་ལམ་ཁ་སྟོན་འདུག་ལ། ལམ་ཁ་ཡག་པོ་མི་འདུག་མ་ཅིག་སྡུག་ཤོས་དཀའ་ལས་ཁག་འདུག་ལ་ད་དཀའ་ལས་ང་ལ་ཅིག་དེ་ཇོ་ལགས་ཀྱི་ཇོ་ལགས་འདམ་ས་ཞིག་འདུག་དེ་འགྱིག་དེ་ཞུ། ཨོ་ཧོ་ཧོ་ཧོ། ད་ཡང་རི་ནས་ཡར་འཛེག་ཡ་ཡིན་ད་ནི་ཡ། ཁ་ཆོ་རི་གང་ས་མར་བབས་ཚར་ཡིན་ད་དེར་མ་ཡང་ཡར་འཛེག་བྱས་ཟེར། འདི་ཆུ་བོ་ཅིག་འདི་ཡ། ཧའི་ཌྲོ་པ་ཝར་དེང་གི་འོང་འགྲོ་བྱེད་ཀྱི་ཡོད་འདུག་འདི་པའིབ་འདི། དེ་ཤ་མ་གཉིས་རེད། ལུང་ཐང་ལུང་ཨི་ཆེ་ང་དང་ང་རེ་རོགས་པ་སོང་། ཁ་ཁུ་སིམ་སིམ་ཆེ་ཉི་མ་ནུབ་ཏོག་ཆེ་དེ་ལས་ལྷག་པ་གོ་ཡ་མི་ཨོ་མི་ཁ་ཤས་ཡར་ལངས་བཏང་། རྐུབ་ཡོད་ན་ཡིན་ཟེར་ད་ཡར་ལངས་བཏང་། འདི་ལམ་ཁ་འདི་རོ་ཡ། ད་གིན་འདིར་མ་ལམ་ཁ་དཔེ་ཡག་པོ་འདུག་ད་ར་ད་ལྟ་འདི་ཆུ་རྒྱུག་ཆུ་ཞིག་སླེབས་ས་འདི་ནི་མ། འདི་ཕ་ཆོས་སའི་པོ་ར་རྒྱུག་ཆུ་ཆེན་པོ་ཞིག་སླེབས་མ་ཟད། འོང་འདི་ལེགས་ལས་འགོ་བཙུགས་པ་ནས་བྱས་ནས་གང་གང་ཚ་ར་འདི་རེད་ལེན་སི་ལའིཌ་ཆགས་རྒྱུ། དཔེ་བཤད་ན་འདི་ནི་མ་ལྟ་ད་དེ། ལེན་སི་ལའིཌ་ག་འདྲ་ཞིག་སྣ་ཚོགས་ཆགས་ཡོད་འདུག་ད། ད་འདི་ད་རྡོ་ཡོད་ར་རྡོ་དེ་ཚོ་ར་དེ་ཞིབ་ཞིབ་འདི་ལྟ་འདི། དང་ད། ད་འདི་ད་གད་སྐོར་ཞིག་མ་རེད་ཤག་འདི་མ་འདི་བཀག་འདུག་ཨ། ཤིང་སྡོང་འདི་ཚོ་ག་འདྲས་ཚར་འདུག་ད་འདི་ཡ། འདི་ད་ཧ་གོ་ཞིག་མ་འདུག་ད་འདི་ནི་ཡ། ད་ལྟ་འདི་ང་ཚོ་འདི་ནི་སླེབས། འདི་ལམ་ཁ་གང་ཚ་མི་འདི་ལེན་སི་ལའིཌ་ཆགས་རྒྱུ་ཡོད་མང་པོ་འདི་ཡོད་མང་པོ། ཞེད་སྣང་ཚ་པོ་འདུག་ཆར་དུས་སྐབས་སུ་ད་འདི་ལམ་ཁ་ནས་འགྲོ་འགྲོ་ཡ་ཁོ་ར་མ་རེད་ཤག་ནོ་ནོ་རེད་ཤག་ད་ང་ཚོ་ད་ལྟ་དེ་ཇ་བཏུང་དགོས་ལེ། དཀའ་ལས་ཞེ་པོ་ཁག་སོང་ད་ཐང་ཡོད་ཆེས། ང་གཉིས་རེས་བྱེད་ཡོད་མ་རེད་ཅེས། སླེབས་ནས་བྱས་ནས་ཏིས་བསྡད་དགོས་ལ་ཡིན་པ། ཨ་ནི་དེ་ལ་ལམ་ཁ་འདུག་བྱས་ནས་གས་ནས་ཡར་འཛེག་ས་ཞིག་འདུག་དེ་ནས་མཚོ་པད་མ་དེ་ནས་ཡར་རེད་ལ་རེད་བ་ཟེར། དེ་ནས་ཕར་གཞན་པ་རེད་ཤག་ཨ་ནི་དེ་ནས་ཡར་བྲོས་རེད་ཤག་ཨ་ནི་དེ་ནས་ཡར་གས་ཡོད་འདྲ་བོ་མི་འདུག་ལ་ཇ་དེ་བཏུང་དགོས་ལ་ཡིན་པ། ཇ་མི་འདུག་ལ་དེ་ལ། ཇ་མི་འདུག་ཨ་ལེ། ནས་ད་ལམ་ཁ་པུ་ར་བཀག་ཤོག་ལེ་ག་རེ་འདུག་ ཡིན་མ་ཡིན་མ་རེད། ཡིན་གྱི་མ་རེད། ག་བ་ཤོང་གི་རེད། ད་སྒོ་འདི་ལ་བརྡབ་ནས་བསྡད་ན། འདི་ཆུང་ཆུང་འདི་ནས་ཤོག་ལེ་ག་བ་ཐར་གྱི་རེད་ད། साइड में ये है। बैग है। देख लेना साइड से। ལམ་ཁ་འདི་བཟོས་ཏེ་འདུག་ཨ་ཡ། འདི་ལམ་ཁ་མོ་ཊ་ཆུ་ཚ་ཆུ་ཚ། ད་ཤོག་ཤོག་ག་ལེ་ག་ལེ། ད་འདི་སྒང་ལ་ཧ་འདྲ་ཐང་ཡིན་ན། མདུན་ལ་རྒྱུག་ད། རྒྱུག་རྒྱུག་རྒྱུག། ད་འདི་སྒང་ནས་ཅ་ལག་འདི་མཉམ་དུ་ཐར་ས་མ་རེད་ཡ། ཏེས་གོ་ཅ་ལག་མཉམ་དུ་ཐར་ས་མ་རེད། ལམ་ཁ་ཡོད་འདུག་ཅ། ཐལ་ཤ་ད། གང་ལམ་ཁ་ཐལ་འདུག་ལ་ནི་མ་ལས་ཀ་ཕྱིར་འདི་ལ་ཡང་ཉང་ཡ་ཅོ། ཇུ་ཨ། མོ་ཊ་ཡིན་ན་ད་ག་རེ་རེད་དོ། དེ་དེ་རེད་དོ། Thank you. JCB ལྟ་ངན་འདི་སྤུ་ལོ་ཆུང་ཆུང་ཞིག་འདུག་ཕོ་གསར་ལོ་ཆུང་ཆུང་འདི་བེ་ཤ་ནཱཐ་ནས་ཡིན་ཟེར། Maybe བེ་ཤ་ནཱཐ་ཟེར་ཧོང་ལ་ནི་ག་ད་ཞིག་ད་ལམ་ཁ་དེ་འདི་རང་རེད། ཡ་མ་ལྟ་མ་ཤི། འདི་མ་ནི་འདི་འདི་མ། འདི་མ་ལམ་ཁ་དེ་འདི་རེད་འདི་རེད། གཅིག་འདུག་ནས་འདུག་ཧ་མེད་སྒང་ནས་འགྲོ་ཡས་འདུག་སྒང་ནས་འགྲོ་ཡས་འདུག་འདི་སྒང་ནས་ལམ་ཁ་ཕྱིན་ན་སྒང་ལམ་ཁ་ཕྱིན་ན། སྒང་དོན་འདི་གི་འདུག་སྒང་དེ་འགྲོ་ན་ཡང་ཆུ་ཕྱེད་ཀ་ཆགས་ཡོད་དོ་ཡང་། Oh gosh. འགྲོ་ས་དེ་དང་པོ། ཨ་ནི་མ་ཇོའིན་བྱེད་ས་དེ། ཐུར་ནས་ཞིག་ན་ས་ཉོ་འདུག་ད་ཡང་། ལ་ཧ་ལེ་ཧ་ལེ་རློན་པར། དང་པོ་གཏེར་ཀོང་དུ་ཐོན་གྱི་འདུག་ང་ནི་དམ་པ་དེ་འདྲ་ལས་ར་དཔེ་ཞིག Oh my God. ཐལ་ལ་ཐལ་ལ་མང་དྲགས་ན་ཡང་སྐྱིར་ཤོར་གི། ལམ་པ་ཡིན་ན་ད་དཔེ་སྡུག་ཅག་ང་ནི་ཡོད་ཞིག་དམ་པ་ལེན་ད། ང་ཚོ་ཝལ་ཇོའིན་ཆོག་བ་ཡིན་ན། ང་ཚོ་ཇོའིན་ཆོག་བ་མེད་ད། འོ་དེར་སོང་སྟེ། ལམ་པ་གཅིག་མ་ལ་བཟོས་ཏེ་འདུག་བ། ལམ་ཁ་ཞིའུ་ལུ་གུ་ཡོད་སར་ད་འདིར་མ་པུ་ར་སི་མེན་གྱི་གྱང་རྒྱ་ཆ་དོ་དེ། སི་མེན་གྱི་གྱང་ཁོ་ར་དེ། ལེན་སི་ལའིཌ་དེ་ཁ་ལ་ལེན་སི་ལའིཌ་ཞིའུ་ཆ་ཡོད་སར། ཅི་ལེ་ཨེ་ཕྱི་མ་གི་ལེན་སི་ལའིཌ་བེ་མ་ཐོན་རོ་ཅིས་ཀྱི་ལེན་སི་ལའིཌ་ཅི། ཨ་ཡོ། ཕྱི་མ་ཡི་པུ་ར་ག་ཡ་ཇོ། ག་ལེ་ག་ལེ། ག་རེ་ག་ལེ་བཀག་སོང་ན་ཤེས་ཤེས། འདི་ནས་འདི་ལྟར་ཤོག་སྟེ། ཨ་མ་མ་མ། འདི་ནས་མ་ག་ནས་ཁ་ཅིག་ཁྲིད་ལེ་ཡོད་ས་སྐམ་པོ་བདེ་བ་འདུག་བ་ཡ། ས་སྐམ་པོ་འདི་ནས་མ་ཡིན་ནི་འདུག་ལོ། ཁོ་འདི་ནས་མ་ཁྲིད་ལེ་དགུ་བཅུ་གསུམ། སྐྱིད་འདི་ནས་ཤོག་ས་དེ། ར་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 དེ་ནས་མ་འགྲོ་པ་པོ་དེ་ལས། ཨོ་རེད་དེ་ནས་མ་མ་འགྲོ་ནས་ང་གཉིས། སེམས་པ་ལ་ད་ངས་ནས་ར་སྐྱིད་ཤོར་གི་རེད་ཤོར་གི་རེད་བསམ་དངངས་སྐྲག་དེ་ལས་དེ། ཡག་པོ་བྱས་རྒྱབ་ལ་ཡག་པོ་སེམས་དེ། ཚོ་ཨེ་འགྲོ་ཕྱིན་ན་ང་འདི་ལྟར་རེད། Of course ང་སེམས་ཀྱི་རོ་ནི་ཀེམ་ར་ད་ཚང་མ་ཨེ་སེམས་དེ། བསྡམ་ན་ལ་རྐང་པ་ནེམ་གྱི་རོ་ཡ་རྐང་པ་ག་འདྲ་ར་ཀ་ཐུག་ཡོད་ན་བསམ་ནས་བསྡད་ཡོད་ང་གཉིས་ཀ། རྐང་པ་ཡ་འདི་རའིཊ་སའིཌ་ལ་སླེབས་ས་སྟབས་ཡ་ནི། འདི་ས་འདི་མ་འདི་ཚུར་ལེན་འགྲིག་གི་འདུག་འདི་དཀྱིལ་མ་ནས་ཚུར་ལེན། ད་ཚུར་ཤོག་འདི་ག་རི་ལི་འདི་འཐོར་གིར། गाड़ी है, गाड़ी ऊपर। JCB है। JCB है, JCB। My goodness. My goodness. ཨ་བུ་མ་རྐང་པ་དེ་དེ་ཀ་སི་མ། རྐང་པ་དེ་ཀ་སི་མ་ཤི་ཀུ་ཅུ་སུམ། ད་བི་ཌིའོ་ནང་ཡོད་རེད་ད། ད་གང་ལས་ང་ནི་ཕར་འགྲོ་ལ་ཕར་ལས་ཟེར་ཞིག་འོ་ཚོ། གོ་ལ། མ་འགྲོ་ཡི་གེར་དང་ཉེ་ད་གི་དེ། ཨ་ཙི་ང་ནི། འདི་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 ཟ་ང་དལ་སྐད་ཆ་དྲུག་འདི་སྟེ། ངའི་འཇོག་འདི། འདི་སྐོ་ང་སྐད་ཆ་དྲུག་དེ། ད་ང་གཉིས་ད་ལྟ་དེ་བརྡབ་ས་ཞིག་འདུག་འདི་བརྡབ་ས་འདི་ནས་ལམ་ཁ་དཔེ་མང་པོ་འདུག་ར། རི་ཝར་སི་འགྲོ་ས་དཔེ་མང་པོ་འདུག་ད་འདི་ཕར་འགྲོ་ན་དཔེ་རིང་པོ་ཆགས་ཀྱི་རེད་ལ་ཁྱོད་སྐོར་བདེ་བོ་ཐུག་ལ། ད་འདི་ནས་ཡར་ཤོར་ཀཊ་མ་རེད། ལ་ན་ཡར་རང་ཅག་བརྡབ་ས་དེ་ལམ་ཁ་ཏག་ཏག་ལྟ་ར་ཆུ་ཚོད་3་ཆགས། ཨོ་ལམ་ཁ་པུ་ར་འཁྲུགས་ར། དེ་མ་རེད། འོ་དེ་ཕྱིན་ནས་ལྡབ་འགྲོ་ཕྱིན་ཟེར། དེ་ལ་མ་རེད། རི་བ་སེ་འགྲོ་ས་དཔེ་མང་པོ་འདུག་དེ་ལམ་ཁ་རིང་ང་འདུག་ད་ཉག་བྷས་ཅིག་ལིད། ཨ་ལ་ཡར་འགྲོ། ཐལ་ལ་ལང་གི་རེད་དེ། ག་ལེ་ག་ལེ་འགྲོ། ད་ངེད་ཀྱི་མེབ་སེབ་བྱས་ཡོད་ད། སྒང་ནས་ཀི་ལོ་མི་ཊར་གཅིག་ཆ་གཅིག་ནང་ལོགས་རེད་ཡ། རའིཊ་ལ་རའིཊ་ཡོད་རེད་ལམ་ཁ། འོ་དེ་ལ་འཛུལ་ཡོད། བ་རོ་ཊི་ལ་དེ་ནས་མར་སླེབས་ད། ད་ཡང་རང་ཅག་བ་རོ་ཊི་ལ་དེ་ལ་འགྲོ། དེ་ནས་མར་མ་རེད། འགྲོ་ས་མང་པོ་འདུག་ཨ། འོ་དེ་ནས་གཅིག་ནས་འགྲོ་རོགས་ཨ། ཨ་ནི་དེ་ལ་སླེབས། དེ་ནས་མར་ཡང་འགྲོ་ས་དཔེ་མང་པོ་ཡོད་རེད་ལ། རི་བ་སོ་འགྲོ་ས་དཔེ་མང་པོ་ཡོད་རེད་ལ། ད་ཁོ་ཐག་རིང་ལོས་ད་ཨ་ནི་དེ་བྱེད་ཀྱི་འདུག་མི་དེ་ད་དེ་ནས་ཡར་རྒྱུག་ལ། མེབ་ལྟ་དེ་ཡོད། འདི་དེ་ནས་མར་ལམ་ཁ་བཟོས་དེ་ཞིག་འདུག་ཨ། དེ་ལམ་ཁ་རྒྱ་ཆེན་པོ་བཟོས་དེ་ཞིག་ཨ་ནི་ག་ཚོད་དེ་གསར་པ་ཕི་རེཤ་གཏིང་ས་ཕི་རེཤ། ནས་སྒང་ལ་ཀོན་སི་ཊྲག་ཤན་འགྲོ་དེ་ཡོད་རེད་ལ། སྒང་ལ་ལམ་ཁ་སྡུག་ཅག་ཡོད་ས། ཇོ་རིན་པོ་ལག་པ་གཅིག་བཏང་ལི་དོ་པོ་དེ་ངན་པ་ཞིག་འདུག་ལམ་ཁ་བཟོས་དེ་ཞིག་ད་ཡང་ག་ལེ་ག་ལེ་འདི་ལོག་ཁུ་ཞེས་ཤིག་རློན་པ་རློན་པ་ས་ཡི་མི་མང་མ་འགྲོ་ཨ། ད་ཡ་ད་རེད། ད་དུ་འགྲོ་ཨ་ནི། ཡ་ཅི་མ་ཅི་ང་ཚོ་ནག་ཁུང་ཆ་ནས་མཚོ་པད་མ་སླེབས་ཡིན་ས་མ་རེད་ད། ཐོན་དགོས་ཆིའུ་པེ་ཐོན་ཟེར་བ། ད་ཡ་བེཌ་ལག་ཅིག་ཆགས། ཨ་བུ་མ་ང་གཉིས་དེ་ནས་ཡར་ལམ་ཁ་དེ་ནས་ཡར་འགྲོ་དེ་ཡ། ཐོབ་རྒྱ་དགུ་བརྒྱ་སྦག་སྦག་འགག་ས། སྦག་སྦག་གི་ཀ་ལཆ་དེ་ནས་གཅུས་གཟེར་འདྲ་བོ་ཅིག་བུད་ནས་ཀ་ལཆ་འཕྲོ་བརླག་འགྲོ་ས། ད་དེ་སྦག་སྦག་དེ་སའིཌ་ལ་བཀག་བཞག་ད་དེ། ད་དེ་ལ་བཀག་བྱས་ནི་དེ་མོ་ཊ་བཏང་མཁན་རྒྱ་གར་མོ་ཊ་བཏང་མཁན་དེ་ལོ་ཀལ་མེ་ཀ་ནིག་གི་ནམ་བར་ཡོད་ས་ར། འོ་དེ་ལ་ཕོན་བཏང་ཡ་ཊྲའི་བྱེད་འདུག་མི་དེ་ད་ལྟ་སྐྱ་ཡོད་ས་མ་རེད། འཕྲོ་བརླག་དེ་ཝཱས་ལ་འགྲོ་ས། ད་དེ་ནས་ཡར་ཏིས་ད་བྲུས་རོ་ཅི་ད་རག་སྐོ། ནིའུ་ཊྲལ་ག་ལ་གཞན་པ་བབས་ཀྱི་མི་འདུག་ད་ཡང་ང་གཉིས་ཆུ་ཚོད་6་དང་ཕྱེད་ཀ་རེད་ཤག་ར། སྦིར་ནས་ཐོན་ནས་ཆུ་ཚོད་3་པ་ལ་ཐོན་ཡིན་པ། ཆུ་ཚོད་3་དང་ཕྱེད་ཀ་འགོར་སོང་། དངོས་གནས་བྱས་ན་ལམ་ཁ་དེ་ལ་ཆུ་ཚོད་3་དང་ཕྱེད་ཀ་རེད་འདུག་ད་ལམ་ཁ་དཔེ་མང་པོ་བཟོས་བསྡད་འདུག་ལམ་ཁ་སྡུག་ཅག་དཔེ་འདུག་ཆུ་ཚོད་3་དང་ཕྱེད་ཀ་དེ་ག་རང་འགོར་སོང་། ད་ང་ཚོ་དེ་ནས་ཡར་འགྲོ་ལ་ཆུ་ཚོད་1་ཡོད་རེད་ད་ར། ཆུ་ཚོད་1་མ་ཟིན་མི་འདུག་ཨེ་བེཌ་ལག་བེཌ་ལག་རེད་ཤག་ཧ་ཡ། ས་རུབ་འགྲོ་འདུག་ད། དེ། ཟླ་ག་ཡི་དོན་ཟ་སྟ། ཟླ་ག་དུ་ད་གང་ལ་ཚེས་པ་9་ཟླ་ག་སང་ཉིན་ཚེས་པ་10་ར། འགྲོ་ཤོག་ཀུ་ཅོ་མཁན། ཕོན་ནམ་བར་བཏང་ཕོན་བཏང་དེ་ཞིག་ཐབས་ཤེས་ཤིག་རག་ཤོག་अरे, इस टाइम तो कुछ भी नहीं हो सकता। ར། གར་ཆེར་ལས། ག་རེ། वे पीछे ठीक है, फिर आगे से टूट गए ना। वो नहीं तो इस तरह के छिमे होना है। इधर जितना मर्जी जोर डालो। वो ये नहीं होगा, ऐसे नहीं होगा। ये वेल्ड होती है ना पूरा ऐसे। ये नई पड़ेगी। नई पड़ेगी। वो पुरानी से कोई काम नहीं चलेगा। ད་ཧ་ཅུ་ཧུ་ཅུ་གསུམ། वो ये तो निकल जाएगा, निकालना वो निकाल देंगे, फिर फायदा नहीं है ना कोई। ये तो निकल जाएगी। ये नई पड़ेगी, तार जो है पूरी नई पड़ेगी। इसकी वो मक्खी जो है ना, जो आपके हाथ में हो, ये खत्म हो गया। अब कहाँ बना पाएगा? ये तो अब कहीं भी नहीं बना पाएगा। इधर भी देखो, कांगड़ी बनाई देंगे, तो ऐसा है ना, बाकी राजीव की जाना जब जो क्या है। ये ऊपर ला। इससे जुगाड़ तो जो बाइंडिंग वायर बांध के बनाए, ये हार्ड है मेरे। हाँ, वरना काम ही है ना, वरना। ཏུར་གི་དུས་མང་པོ་དགོས་དོ། ཁོ་ཚོང་ཁང་དེ་ལ་བསྡད་ཡོད་རེད། ཁོ་ད་ལྟ་པ། ང་གཉིས་ཀྱི་ང་གཉིས་སྦག་སྦག་ཕར་བཞག་ཁོ་ལྟ་རུ་བྱེད་ན། ཁོ་ལ་ནི་ང་ཚོ་ཁ་ལག་ཟ་ནི་སླེབས་འོ་ད་ཁོ་སྦག་སྦག་ཁྱེར་ཚུར་སླེབས་རང་ཡིན། ཤ་ལ་ཤོད་ཁོ་རང་ཐ་མག་ང་ཐ་མག་ཁྱེར་ཤོག་གི་གར་གོ་ལ་ཡིན་ཟ་ཡ་ལུ་ཁོ་ནི། ཐ་མག་ཁྱེར་ནས་འདི་ས་རེད། དང་ཤོས་ཐ་མག་ཉོས། ཡང་སྒོ་རྒྱག་རིམ་པས་ས་ར། ང་ཕོན་ཅིག་བཏང་ཁོ་ལ་བག་ལེབ་དང་འདི་སབ་ཇི་འདི་ཁྱེར་ལ་ཡག་ལབ། ཧེ་ལོ། हेलो भैया। हाँ, खाना चाहिए, रोटी गरम गरम है। रोटी है, पालक मटर है। पालक मटर है, चाहिए? बोला, इसको बाहर से लगा दो, अंदर से जो डालता है ना नॉर्मली, वो वाला मत करो बोला। लग तो Let's do the life saver. Life saver. འདི་ལྟར་འདི་ན་ལ་བྲིས་བྲིས་ཏེ། Twin Spark དེ་coordinator བྱེད་བྲིས་བྲིས་འདུག་བྲིས་འདུག་ཨ་ནི། ཨ་ཙི་འདི་རྙིང་པ་དེ་རེད། 2013་ག་ཅིག་རེད་སམ། ནི་ཤོང་གི་ཡོད་ཀྱི་almost། ཁོ་ཚོ་གི་ལ་སྟར་གི་འདི་ཆུང་བ་དེ་རེད་ས། འདི་ང་འདུག་པ་རེད་ས། ཆུ་ཚོད་9་དང་སྐར་མ་7། དེ། ཨ་ད་ཟླ་བ་རྒྱལ་མཚན་རྒན་ཤག་ཡིན་པ། ཁྱོད་རང་ངའི་ཆུ་ཚོད་8་དང་ཕྱེད་ཀ་གཉིས་ལ་8་དང་ཕྱེད་ཀ་རྗེས་ལ་མ་སླེབས་ཀྱི་མ་རེད་ལབ་པ། ཟླ་བ་རྒྱལ་མཚན་ལ་8་དང་སྐར་མ་29་གི་སྔོན་སླེབས་ལ་སྔོན་སླེབས་ང་གཉིས་ལ་ཨ་རམ་སེ་སླེབས་དགོས་རེད། 6་དང་ཕྱེད་ཀ་ལ་6་དང་ཕྱེད་ཀ་དེ་སླེབས་ཚར་ས། 7་དང་ཕྱེད་ཀ་ལ་སླེབས་ཚར་གི་རེད་དངོས་གནས་བྱས་ན། མ་རེད། ཆུ་ཚོད་གཅིག་མ་སོང་མི་འདུག་རྒན་ཤག་ཡིན་པ། སླེབས་ཀྱི་མ་རེད་ལབ་པ། ཁྱོད་གཉིས་རྒན་འདི་དཔེ་ནོར་སྐྱེ། རྒན་ཁ་ཅིག་བཞག་ཡོད་དེ་པུ་ར་འཁྲུག་ཟེར། དེ་པུ་ར། ཁྱོད་གཉིས་རྒན་འདི། ཁྱོད་གཉིས་རྒན་བཞག་རོགས་དེ་པུ་ར་ཀ་ཆེ་པུ་ར་ཆེ་ཤོར། ཝ་ནེ་བ་སྐྱིད་ཤོར་ནས་ང་གཉིས་ཟླ་པོ་ཞིག་གཡང་ནས་མ། ཨ་མ། འདི་པ་ར་སྐྱིད་ཤོར་འདུག་ད། འདི་པ་ར་ང་ཚར་གཉིས་གང་མ་ལི་ལི་སི་ཚར་གཉིས་སྐྱིད་བྱས་སོང་། དེ་ལ་ཝ་ལ་ཝ་ལ་ཟླ་པ་དང་ཟླ་པ་སྡུག་ཅག་ཡོད་ས་དེ། འདི་དེ་ལ་ཚོ་དེ་ལ་ཚོ་འོ་དེ་ང་གཉིས་ལྡབ་འགྲོ་ཆེ་སྐྱེ། ཁྱོད་གཉིས་དེ་ལ་ཚོབ་ནས་དེ་ནས་མ་ཡར་ལེན་པས། ཚང་མ་ལེན་རང་ཚོ། དེ་ནས་རང་ལེན་པ། ལ་ང་ཚང་མ་ལ་ང་ད་ག་རང་རེད། ད་དེ་ནས་ཡར་འདུག་ཞུགས་རོགས། དེ་ནས་ཡར་ག་ཚོ་ངས་ལ་ཁྱོད་རང་གང་ལ་འདུག་གང་ནས་མ་ལེན་དོ་ཁྱོད་རང་། མ་ལེན་ཨོ། མ་ལེན་ཁོ་འདི་ཚོང་ཁང་རེད། ཁོ་ངས་ཁོ་ཡོད་ཚོ་བཀག་ཤི་ཀེ། ལེས་ལེས་ཚེ་རིང་ད་ལྟ་ར་ལེས། ཁོ་ཡོད་ཚོ་བཀག་བྱ་བ་འདི། ཚེ་རིང་ཁོའི་འདི་སེ་ད་གློག་པར། ཁོ་ལ་གློག་གོ་ར་ཡོད་དོ། གློག་པར་ཟ་ནི། གློག་པར་དོ་ནི། མེ་སེ་ད་ལེ། ཨ་ཡིན་ཡོད་པར་ཁ་རི་བན་བན་བན་ཏི་ཟ་ཡིན། ཉང་ཅོག་བསམ་ཟེར་གེ་ཁོ་ནས། ད་ཁོ་རེད། ཨ་ཡིན་ང་ཚོ་བ་ཆི། Life saver. अपना खान भाई है, खान भाई। འདི་ཁོ་ཅི་ཚོང་ཁང་རེད་ཤག་ཁོ་ཅི་འདིར་गाड़ी का शॉप है ना, मैकेनिक। ཁོ་ངས་ཡོད་ཚོ་ཇི་ཞིག་ཁོ་སྦག་སྦག་དང་འགྲོ་ས། ངས་བཀག་བྱས་ཡོད་ཁོ་ཡོད་འདྲ་རེད་ཁོ་རུ་བཀག་རོགས། རོགས་པ་ཆེ་ད་ལེ། སྟན་བྱ་འོ་མ་འདྲ། ད་ངས་ཏི་སི་ལ་ཁྱོད་ཚོ་འགྲེལ་བཤད་རྒྱག་འོ་རོགས་ག་རེ་ག་རེ་ཆགས་ཡ་མེད་དེ་ཡོད་དེ་རིང་ང་ཚོ་ཡོད་མྱངས་སི་ཡོད། མྱངས་དེ་ད་ཡོད་ས་ཆ་ཨེ་འདྲ་ཅིག་ལ་མྱངས་སི་རོགས་ཡིན་ནའི་ད་ག་ལ་འོ་ད་ང་ཚོ་ཚོ་བེ་མ་འགྲོ་གོ་རོགས་I guess ད་འོ་དེ་རེད་བསམ་གི་འདུག་རོགས། མི་རོགས་པ་ཏག་ཏག་རག་ཡ་འགྲོ་དང་ངེད་ཀྱི་མི་བཀག་ཡ་བྱོས་ར་མི་བཀག་ཡ་དེ་མི་ཏག་ཏག་ཅིག་ལ་བཀག་ཤིང་ཡིན། དཔེ་མཉམ་པོ་བཀག་ཤིང་དེ་ངས་ཁྱོད་ཚོ་ཕར་ལི་ལ་ངས་འགྲེལ་བཤད་རྒྱག་འོ། ད་ད་ཚེ་རིང་རོགས་པ་ཅིག་ག་སླེབས་སོང་ཨ། རི་ཝར་ས་ནས་སླེབས་ཁོ་ཆུ་ཚོད་1་ནང་སླེབས་ཚར། ཆུ་ཚོད་1་ནང་གཅིག་དེ་ཡིན་ས་མ་གཅིག་གི་ནང་ལོ། སྐར་མ་40་ནང་སླེབས་ཡིན་ཟེར། ཡོད་མགྱོགས་པོ་བཏང་སླེབས་ག་རེ། སྐར་མ་40་ནང་སླེབས་ཡིན་ཟེར་ཁོ་ཡོད་མགྱོགས་པོ་སླེབས། དེ་ད་ཚེ་རིང་སླེབས་ས་ནི་ཁོ་གི་འདི་གར། उतना ही काम आएगा। उतना ही आएगा। हाँ। ད་ཀ་ལཱས་དེ་དཔེ་ཊའིཊ་ཆགས་སོང་ལ་ས་ད་དེ་ཕོ་མ། ཕ་བཏང་གི་རོ། གེར་གཉིས་པ་ག་ལ་ཡོད་དེ། གཉིས་པ་ག་ལ་རེས་སྤྲད་དེ་ཡོད་ད། ཡང་མིན་དང་པོ་ག་ལ་ད་ག་རེ་ག་ལ་འགྲོ་ཡོད་ད། ཁ་ཅིག་ལ་ཀ་ལཱས་དེ་འདི་ཁ་ལ་འོ་རེད། འདི། ཨ་བུ། གཅིག་བཏང་ད་ལས་ཕར་སྐྱོན་ཚུགས་སོང་གཅིག་བཏང་ད། ཀ་ལཱས་གཞན་པ་ག་ཅིག་རང་འདི་ཊའིཊ་ཆགས་ཡོད་ཟེར། ཁོ་ལྟ་བས་ཁོ་ཁྱོ་མར་ད། མ་ཁོ་སྦག་སྦག་བཟོ་མཁན་མར་ད་ཚེ་རིང་། ཁོ་མོ་ཊ་བཟོ་མཁན། गंगा भाई आ गया। एक भाई को उठाने के लिए अभी सब आ रहे हैं। པལ་སར་རེད་པལ་སར། ཨོ་རེ་སིང་གི་ཅི་རོ་དེ། ད་ཀུཆ་ཁོ་ཀོ་ར་ཧ་འདྲ་གས་ན། ཀོ་ར་གས་ཏུ་ད་ཁོ་ཟེར་རེད་དེ། ཆོག་ཤེས་ད་འགྲོ་སྟབས་ཡ་ནི། ཡ། Successful. ད་ལྟ་ཡ་གར་ཚ་པུ་ར་བྱེད་ནི་འགྲོ་གི་མི་འདུག་ཡ། ཡང་ཀྲག་ཀྲོག་ཀྲག་ཀྲོག་མང་པོ་ཞིག་བྱས། Finally འགྲོ་སྟ། ད་འཕྲོ་བརླག་མ་འགྲོ་བ་ཤོག་མོ་ཊ་སླེབས་འདུག་མོ་ཊ། अभी उसमें नट लगाया, नट नहीं लगाया। नट लगाएंगे, ऐसा टेस्ट ड्राइव हुई। अच्छा। हाँ, तो फिर से खोलना पड़ेगा तो फिर। हाँ, सही। ཟླ་བ་གཅིག་སྦག་སྦག་ཅིག་མེ་ཀེ་ནིག་རྩ་ལ་འདི་རྒྱུ་ཨ། ཀོས། ཀོས་རྒྱུ་ཨ། ལོ། Long drive, long drive ཞུ་ལ་ཡི་འདུག་ཨ། ན་ཅ་ལག་འདུག་ན་ནཊ་བརྗེ་ཤེས་ཀྱི་འདུག་ན་ཆུ་སེར་བརྗེ་ཤེས་ཀྱི་འདུག་མགྱོགས་པོ་ད་ད། ཀོར་སི་ཟླ་བ་གཅིག་བྱེད་མ་ཤེས་གོ་འདུག་ཨ། སྦག་སྦག་བཏང་མཁན་ཚང་མ་ལ་ཡོད་ད་དེ། སྦག་སྦག་བཏང་མཁན་ཚང་མ་ལ་ཡོད་ད་དེ། ཚེ་རིང་ད་ད་དེ་ཅ་ལག་དེ་སི་པེར་འགྲོ་ཁྱི་ཁ་ཞིག་ཁོ་དེ་གཟབ་གཟབ་ཡོད། ཁོ་སུ་ཞིག་མ། ཨ་བོ་མ་ལ་ཡོད་ད་དེ་ཨ་བོ་མ། ཇུ་གར་ག་ཅག་ཨིན་ད་ཚང་མ་སྤྲད་སོ། ད་ང་ཚོས་འགོ་ཚུགས། ག་འདྲས་འགོ་ཚུགས་ཆོ་ཇུ་གར་གཅིག་པའི་ཚིག་གཅིག་པའི་ལ་ཡིན་པའི་དང་པོ་ག་འདྲས་ཅིག་ཆེ་བོ་ལ་ཡིན་པའི་ལ་ད། ཚིག་གཅིག་པའི་ལ་ཡིན་པའི་དེ་འདྲས་བྱེད་ན་བྱེད་ཡོད་ལ་ཡིན་པའི། ཨ་ནི་འཕྲོ་བརླག་འགྲོ་བ་ད་ག་ཅི་འཕྲོ་བརླག་འགྲོ་བ་ད། མུག་ཤི་དྲང་། འཕྲོ་བརླག་འགྲོ་བ་ད། འཕྲོ་བརླག་འགྲོ་བ་ད་མུག་ཤི་དྲང་ཨན་ཚ་ཁོ་ཁོ་ཅི་ལན་གྱི་རྫོགས་ཤི་ད། ཤིང་ནགས་དེ་ད་ཆུ་མེད་ས་མི་མེད་ས་ལ་མཁར་ན་ཚར་ད་སྒྲུབ་རྫོགས་ད། རེད་ཨང་། འོ་དེ་ངས་ཁྱོད་ལ་ས། ལམ་ཁ་ད་ཅི་སྡུག་ཅག་དེ་ལ་དོ་ཡ་ཤ་ཤ་ཤ། དེ་ལ་ཆ་མ་དེ་ལ་ཆ་སོ་ནས། དེ་ད་རླུང་རྟ་རོ། ཀུ་ཆུ། དེ་དེ་སྦག་སྦག་མི་དེ་ཁོ་ར་མི་དེ་ལ་ངས་འདི་ཕྱིན་བཀག་ཡ་ཁོ་འགྲོ་འདོད་འདུག་ད། ད་ཀུ་ཆུ། སྟབས་ཡག་སྐད་ཁོ་ངས་འདི་བཀག་འདུག་དེ་ཁོ་ལས་ཀ་བྱེད་མཁན་རེད་དེ་ཁོ་ཁོ་རང་ཞིག་འདུག་ཁོ་ཚོང་ཁང་རེད་ཤག་ད་ཁོ་གིས་སྦག་སྦག་ཅིག་སྦག་སྦག་བཟོ་ཤེས་ཀྱི་འདུག་ད་ཡིན་ནའི་ཁོ་འདིར་ཤག་ག་འདྲི་ག་ཅིག་ག་འདྲི་བཟོ་མཁན་རེད་ཤག་ཨེ་འདྲ་རླུང་རྟ་དེ་ངས་ཁོ་བཀག་ད། Thank you so much. आपने जान बचाया हम दोनों का आज. ཨ་འདེ། ཚེ་རིང་དང་ཀུན་དགའ། ཀུན་དགའ་ཧ་ཅིར་ཕ་ཕ་ལ་རྫུན་འདི། ད་ཁོ་མེད་ད་དེར་ཁོ་ད་ཁོ་རང་ཉན་པ་ཞིག་བལྟས་ནི། Thank you. Thank you, Mister Khan साहब. Mister Khan साहब इधर वीडियो में आएगा मेरा वीडियो। व्लॉग है। हाँ, मेरा सब्सक्राइब कर लो, आप देखिएगा। Subscriber ཅིག་ཨེཌ་བྱེད་དགོས།